གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་གསུམ་པ། མར་པ་དུག་མཚོའི་གླིང་དུ་ཕྱིན་པ། སྐབས་ཤིག་མར་པས་རྒྱ་གར་གྱི་མཁས་པ་ཡེ་ཤེས་སྙིང་པོ་ཞུ་བའི་དྲུང་དུ་ཆོས་མང་པོ་སློབ་སྦྱོང་བསྒྲུབས་ནས། སླར་པུ་ལ་ཧ་རིར་བྱོན་པའི་ལམ་བར་གྱི་ལྷ་ཁང་ཞིག་ཏུ་ཡོད་པའི་སྐབས། རང་གི་གྲོགས་པོ་གཉོས་ལོ་ཙཱ་བ་ཡང་དེར་འབྱོར་བས་ཞལ་འཛོམས་པ་རེད། སྐབས་དེར་གཉོས་ལོ་ཙཱ་བས། མར་པ་ཁྱོད་ཀྱིས་ན་ནིང་ནས་ད་བར་སློབ་གཉེར་གང་དང་གང་ལ་བྱས་པ་ཡིན་ཞེས་དྲིས་པ་རེད། མར་པས། ངས་གཙོ་བོ་ཕ་རྒྱུད་གསང་བ་འདུས་པ་ལ་གང་ནུས་ཀྱིས་བསླབས་པ་ཡིན། ཞེས་ལན་འདེབས་གནང་། གཉོས་ལོ་ཙཱ་བས་ཅུང་ཁྲེལ་དགོད་དང་བཅས། ཕ་རྒྱུད་གསང་བ་འདུས་པ་བོད་དུ་ཤིན་ཏུ་དར་ཆེན་པོ་ཡོད། བོད་ལ་ཕན་ཨེ་ཐོགས་སྙམ་པའི་སློབ་སྦྱོང་བྱེད་ཀྱི་ཡོད་ན། མ་རྒྱུད་མ་ཧཱ་མ་ཡ་ལ་སློབ་སྦྱོང་བྱ་དགོས་པ་རེད་ཟེར་ནས་ཕྱིན་པ་རེད། དེ་ནས་མར་པས་ཀྱང་ཕ་རྒྱུད་གསང་བ་འདུས་པ་ལ་སློབ་སྦྱོང་ཟིན་པས་ད། མ་རྒྱུད་མ་ཧཱ་མ་ཡ་ལ་སློབ་སྦྱོང་བྱ་དགོས་དགོངས་ཏེ། རང་གི་རེ་འདུན་ཇི་བཞིན་ནཱ་རོ་པ་ལ་ཞུས་པ་ན། ནཱ་རོ་པས། ངས་ཀྱང་དེ་ལྟར་བསམ་གྱི་ཡོད། རྒྱ་གར་ལྷོ་ཕྱོགས་དུག་མཚོའི་གླིང་ན་མ་རྒྱུད་ཀྱི་བདག་པོ་ཀུ་ཀུ་རི་པའམ་དཔལ་ཞི་བ་བཟང་པོ་བྱ་བ་ཞིག་བཞུགས་ཡོད། བུ་ཁྱོད་ཁོང་གི་སར་སོང་སྟེ་མ་རྒྱུད་མ་ཧཱ་མ་ཡ་ལ་སློབ་སྦྱོང་བྱོས། ཞེས་གསུངས་པ་རེད། མར་པ་དུག་མཚོའི་གླིང་ལ་ལམ་དུ་ཆས་པའི་སྐབས་ནཱ་རོ་པས། འདི་ནས་དུག་མཚོའི་གླིང་ལ་ཟླ་བ་ཕྱེད་ཀྱི་ལམ་ཐག་ཡོད། ཁྱོད་ཀྱིས་དུག་མཚོ་བརྒལ་བའི་སྐབས་ལ་ཕྲ་སྦོམ་བར་མཚོ་ལ་ནུབ་པ་ན་བསྐྱལ་ནས་སོང་། ཤིང་རེ་རེ་ཡོད་པའི་རྩ་བ་ལ་ཁྲིད་ནས་སོང་། གཉིས་གཉིས་འདུག་པའི་བར་ལ་སོང་། ས་སྐྱ་ལེ་བ་གང་འདུག་ཏུ་ཞག་སྡོད་གྱིས། ཞེས་དུག་མཚོའི་གླིང་ལ་ཇི་ལྟར་འགྲོ་བའི་ལམ་རྒྱུས་མཛད་པ་ན། མར་པས། དཔལ་ཞི་བ་བཟང་པོ་བྱ་བ་ཁོང་གང་འདྲ་ཞིག་ཡོད་པ་རེད། ངས་ཞལ་མ་ཚོར་བ་ཡོང་གི་རེད་དམ། ཞེས་ཞུས་པ་ན། ནཱ་རོ་པས། དཔལ་ཞི་བ་བཟང་པོ་བྱ་བ་ཁོང་ལུས་ལ་སྤུ་སྐྱེས་པ། ཁ་ཆུ་སྤྲེའུ་དང་འདྲ་བ། མདོག་མི་མཛེས་པ། སྤྲུལ་པ་སྣ་ཚོགས་སྟོན་མཁན་ཞིག་ཡོད། ཁྱོད་ཞི་བ་བཟང་པོ་དང་མཇལ་བ་ན། ཁོང་གི་ཕྱི་ཚུལ་ལ་བལྟས་ནས་ཐེ་ཚོམ་མི་བྱེད་པར། ང་ནཱ་རོ་པས་བཏང་པ་ཡིན། མ་ཧཱ་མ་ཡ་གནང་བར་ཞུ་ཟེར་ནས་ནན་གྱིས་ཆོས་ཞུས་ཤིག་ཅེས་གསུངས་པ་རེད། མར་པས་ལྷོ་ཕྱོགས་དུག་མཚོ་བརྒལ་བའི་སྐབས། འཆི་ལ་ཐུག་པའི་དཀའ་ངལ་ཚད་མེད་པ་མང་པོ་བྱུང་ཡང་། ནཱ་རོ་པའི་གསུང་ལྟར་ཕྱིན་པ་ན། སྲོག་མ་ཤོར་བ་ཙམ་གྱིས་ཞི་བ་བཟང་པོ་གང་དུ་བཞུགས་པའི་གནས་སུ་འབྱོར་བ་རེད། གནས་འདིར་དཔལ་ཞི་བ་བཟང་པོ་གང་དུ་བཞུགས་ཡོད་དམ་སྙམ་ནས་འཚོལ་བཞིན་ཕྱིན་པ་ན། ཤིང་སྡོང་ཞིག་གི་དྲུང་དུ་མིའི་ལུས་རྟེན་ལ་ཞལ་རས་ཡོངས་རྫོགས་སྤུས་ཁེངས་པ། གདོང་པ་མཆན་ཁུང་དུ་བཅུག་ནས་འདུག་པ་ཞིག་དང་འཕྲད་པ་རེད། སྐབས་དེར་མར་པས་ཞི་བ་བཟང་པོ་བྱ་བ་ཁོང་ཡིན་ནམ་སྙམ་པའི་ཐེ་ཚོམ་དང་བཅས། ཁྱོད་ཀྱིས་ཀུ་ཀུ་རི་པ་མཐོང་ངམ། ཞུས་པར། ཁོང་གིས་གློ་བུར་དུ་གདོང་མཆན་ཁུང་ནས་བཏོན་ཏེ་མིག་འབུར་ཚུགས་སུ་ལྟ་བཞིན། བུ་སྣ་ལེབ། ལམ་གྱི་དཀའ་ལས་འདི་ཙམ་གྱིས་ཀྱང་མི་ཐུབ་པར་ཁྱོད་གང་ནས་ཡོང་། གང་དུ་འགྲོ། ཀུ་ཀུ་རི་པས་ཅི་བྱེད། ང་འདིར་བསྡད་པའི་རིང་ཀུ་ཀུ་རི་པ་ཟེར་བ་མིག་གིས་ཀྱང་མ་མཐོང་། རྣ་བས་ཀྱང་མ་ཐོས། ཟེར་ནས་སླར་ཡང་གདོང་མཆན་ཁུང་དུ་བཅུག་ནས་བསྡད་པ་རེད། དེ་ནས་མར་པ་ས་ཕྱོགས་གང་སར་ཕྱིན་ཏེ་གནས་དེར་ཀུ་ཀུ་རི་པ་ཇི་ལྟར་བཙལ་ཡང་མ་རྙེད་པས་ན། ཀུ་ཀུ་རི་པ་བྱ་བ་གདོང་མཆན་དུ་བཅུག་ནས་བཞུགས་མཁན་དེ་ཡིན་ངེས་སྙམ་ནས། སླར་ཡང་སྤྲེའུའི་གདོང་ཅན་ཁོང་གི་དྲུང་དུ་བཅར། ཕྱག་ཕུལ་ཏེ་གུས་ཞབས་དང་བཅས། ང་པཎ་ཆེན་ནཱ་རོ་པས་བླ་མ་ཁྱོད་ཀྱི་དྲུང་དུ་བཏང་བ་ཡིན། མ་ཧཱ་མ་ཡ་ཞུ་རུ་འོངས་པ་ཡིན་པས་གནང་བར་འཚལ་ཟེར་བ་ན། གདོང་མཆན་ཁུང་ནས་བཏོན་ཏེ་ཁྲེལ་བའི་ཉམས་དང་བཅས། ནཱ་རོ་པ་བྱ་བའི་མི་ཡ་མཚན་པོ་དེ་ཅི་ཟེར། ཁོས་མ་ཧཱ་མ་ཡ་ཤེས་པས་ཁོ་རང་གིས་བསླབ་པས་ཆོག་མི་སོས་དལ་དུ་སྡོད་དུ་མི་འཇུག་པ་ཅི་རེད། ཅེས་སོགས་སྡིགས་དམོད་སྣ་ཚོགས་བྱས། དེ་ལྟར་སྡིགས་དམོད་བྱེད་པའི་མུར་གློ་བུར་དུ་རྣམ་འགྱུར་འགྱུར་ཏེ་ གཟབ་ནན་དང་བཅས། ཨ་ལས་རྩེད་མོ་ཡིན། ནཱ་རོ་པ་ཁོང་པཎྜི་ཏ་མཁས་གྲུབ་བསམ་གྱིས་མི་ཁྱབ་པ་ཞིག་ཡིན། ཁོང་གིས་མ་ཧཱ་མ་ཡ་ཤེས་ཀྱང་དེའི་བཀའ་བབས་ང་ལ་ཡོད་པས་ཁྱོད་ངའི་སར་བཏང་བ་ཡིན། ངས་ཁྱོད་ལ་མཐིལ་ཕྱིན་པ་བསླབ་ཆོག་དགའ་བར་གྱིས་ཤིག་ཅེས་གསུངས་ཏེ་མར་པའི་རེ་འདོད་ལྟར་མ་ཧཱ་མ་ཡའི་ཆོས་སྐོར་ཡོངས་སུ་རྫོགས་པ་གནང་བ་རེད། མར་པས་ཀུ་ཀུ་རི་པའི་དྲུང་ནས་མ་ཧཱ་མ་ཡ་ཡོངས་རྫོགས་ཞུས་ཟིན་ཏེ་ནཱ་རོ་པའི་དྲུང་དུ་འགྲོ་བའི་གྲ་སྒྲིག་བྱེད་བཞིན་པ་ན། ཀུ་ཀུ་རི་པས་ཤིན་ཏུ་བརྩེ་བའི་ཉམས་དང་བཅས་ཕྱག་གཉིས་མར་པའི་དབུ་ཐོག་ཏུ་བཞག་སྟེ། ནཱ་རོ་པས་ཁྱོད་གསང་སྔགས་ཀྱི་སློབ་མ་སྐལ་ལྡན་དུ་མཁྱེན་ནས་ངའི་སར་བཏང་བ་ཡིན། ལམ་བགྲོད་པར་དཀའ་ཡང་ཁྱོད་འདིར་སླེབས་པས་དོན་ཆེན་ཐོབ། ནཱ་རོ་པས་ཁྱོད་བརྩེ་བས་རྗེས་སུ་བཟུང་སྟེ་བོད་ཁ་བ་ཅན་འདུལ་བའི་རྒྱལ་ཚབ་ཏུ་བསྐོ་བཞག་བྱ་བ་འདུག་བུ་དགའ་བར་གྱིས་ཤིག་ཅེས་སོགས་གསུངས་ཏེ་མ་ཧཱ་མ་ཡའི་ཕྱག་དཔེ་སོགས་གནང་སྟེ་སྐྱེལ་མ་མཛད་པ་རེད།